ཁྱེད་རྣམས་སྐུ་ཁམས་བཟང་། ཕྱི་ལོ་2014་ཟླ་དང་པོའི་ཚེས་16་གཟའ་ཕུར་བུའི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཀྱི་ཡིན། ང་སི་ན་ཡ་མཚོ་ཡིན། གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་ལྷོ་ཕྱོགས་སུ་གསུང་ཆོས་དང་། དེ་ནས་དཀྱིལ་ནུབ་ཀྱི་མངའ་སྡེ་མ་ཧཱ་རཱཤ་ཊྲ་རུ་གསུང་ཆོས་དང་། དེ་ནས་མངའ་སྡེ་ཆ་ཏིས་གྷར་དུ་གནས་གཟིགས་གྲུབ་པའི་མཚམས་སུ་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་མཛད་འདུག། དེང་སང་བོད་དུ་ཆབ་སྲིད་བཙོན་པ་རྣམས་སྲོག་སྐྱོན་མེད་པར་གློད་གྲོལ་ཐོབ་པའི་སྐབས་སུ་ས་གནས་མི་མང་གིས་དགའ་བསུའི་རྣམ་འགྱུར་ཤུགས་ཆེ་སྟོན་གྱི་ཡོད་པས། ཉེ་ཆར་དྲ་རྒྱའི་རྩོམ་པ་པོ་ཀུན་དགའ་ཚངས་དབྱངས་སམ་གང་ཉིད་གློད་གྲོལ་ཐོབ་ནས་ཕྱིར་ཕ་ཡུལ་མགོ་ལོག་གཅིག་སྒྲིལ་དུ་ལོག་པའི་སྐབས་སུ་མི་མང་གིས་ཁ་བཏགས་བཏང་པ་སོགས་ཕེབས་བསུ་གཟབ་རྒྱས་ཞུས་འདུག། ཀུན་དགའ་ཚངས་དབྱངས་སམ་གང་ཉིད་ནི་པར་པ་དང་དྲ་རྒྱའི་ཟིན་བྲིས་པ་ཞིག་ཡིན་ཞིང་། 2009་ལོའི་ཕྱི་ཟླ་3་པར་བཙན་ཁྲིད་བྱས། རྩོམ་ཡིག་གི་བརྗོད་བྱ་ལ་བརྟེན་ནས་ཁྲིམས་ཁང་གིས་རྒྱལ་ཁབ་ཁ་བྲལ་བཏང་པའི་ཉེས་མིང་བཀལ་ནས་ལོ་5་ཡི་བཙོན་འཇུག་ཁྲིམས་ཐག་བཅད། 2014་ལོའི་ཟླ་དང་པོའི་ཚེས་12་ཉིན་ལན་ཀྲུའུ་གྲོང་ཁྱེར་གྱི་བཙོན་ཁང་ནས་གློད་གྲོལ་ཐོབ་འདུག། དེ་ནས་རྒྱ་ནག་གི་ཉེན་རྟོག་པས་རྩོམ་དང་རང་དབང་ཅན་གྱི་གསར་ཁང་ལ་ཁྲག་ཁྲིག་ཡུ་གུར་གྲངས་ཉུང་མི་རིགས་ལ་འཛིན་པའི་སྲིད་བྱུས་ལ་ཐད་ཀར་སྐྱོན་བརྗོད་བྱེད་མཁན་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཡུ་གུར་བ་ཞིག་བཀག་ཉར་བྱས་འདུག། གཟའ་ལྷག་པའི་ཉིན་པེ་ཅིང་གི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་དཔལ་འབྱོར་རིག་པའི་སློབ་དཔོན་ཨི་ལམ་ཁྲོ་ཁྲི་ཡི་ནང་དུ་སྔོག་བཤེར་བྱས་པའི་སྐབས་སུ་བཙན་ཁྲིད་བྱས་ཡོད་པ་དང་། གནས་ཚུལ་དེ་ཨི་ལམ་ཁྲོ་ཁྲི་ཡི་བཟའ་ཟླ་ཡིས་གཏན་འཁེལ་བྱས་པ་དང་། བཀག་ཉར་དུ་ཁྲིད་པའི་སྐབས་སུ་ནང་གི་ཁ་པར་དང་ཀམ་པུ་ཊར་གྱི་ཅ་ལག་སོགས་འཕྲོག་ཡོད་འདུག། ཁོང་གི་བཟའ་ཟླ་ནུ་ཝར་གྱིས་རང་གི་བཟའ་ཟླས་མི་འགྲིག་པ་གང་ཡང་བྱས་མེད། ཤིན་ཅང་གི་བརྟན་ལྷིང་སྐོར་རྩོམ་ཡིག་ཙམ་བྲིས་པ་ལས་གཞན་གང་ཡང་བྱས་མེད་སྟབས་ཞེད་སྣང་མེད་ཅེས་བརྗོད་འདུག། 就写那个新疆的问题嘛，没有别的，我真的不怕。 གཟའ་ཕུར་བུའི་ཉིན་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་ཨི་ལམ་ཀྲོ་ཀྲིའི་ཁྲིམས་འགལ་ནག་ཅན་པའི་དོགས་གཞིའི་འོག་བཀག་ཉར་བྱས་པ་རེད་ཟེར་བ་ལས་རྒྱུན་ལྡན་ལྟར་འགྲེལ་བཤད་ཞིབ་ཚགས་པོ་བརྒྱབ་མེད་པ་རེད། འདས་པའི་དུས་སུ་ཡང་ཡུ་གུར་བའི་མཁས་དབང་ཨི་ལམ་ཀྲོ་ཀྲི་ཡིས་ཡུ་གུར་གནད་དོན་ཐོག་འགྲེལ་བརྗོད་བྱས་པའི་རྐྱེན་གྱིས་བཀག་ཉར་དང་སུན་གཙེར་བཟོས་མྱོང་ཡོད་པ་རེད། ལྷག་པར་དུ། སྒྲིག་ཆས་མ་གྱོན་པའི་ཉེན་རྟོག་པས་མོ་ཊ་རྗེས་འདེད་བཏང་བ་དང་ཁ་པར་འཕྲོག་པ་མ་ཟད། གསར་འགྱུར་བརྒྱུད་ལམ་ལ་ཡུ་གུར་བར་གཞུང་གི་དྲག་གནོན་བྱེད་སྟངས་ཐད་སྐྱོན་བརྗོད་བྱས་པར་བརྟེན་སྲོག་གི་ཉེན་བརྡ་ཡང་བྱུང་ཡོད་འདུག། དེ་ནས་ཨི་ཇིབ་ཏུ་རྩ་ཁྲིམས་གསར་བཟོ་དགོས་མིན་ཐད་མང་མོས་འོས་བསྡུ་བྱས་པའི་རྗེས་སུ་སྔོན་འགྲོའི་གྲུབ་འབྲས་ལ་གཞིགས་ན། མི་མང་ཆེ་བས་རྩ་ཁྲིམས་གསར་བཟོ་བྱེད་རྒྱུར་རྒྱབ་སྐྱོར་ཆེན་པོ་བྱས་ཡོད་འདུག། ཨི་ཇིབ་གཞུང་གི་ལས་བྱེད་དང་གཞུང་གཉེར་གསར་འགྱུར་བརྒྱུད་ལམ་གྱིས་ཉིན་གཉིས་རིང་འཚོགས་པའི་མང་མོས་འོས་བསྡུ་ནང་ཞུགས་མཁན་མི་མང་བརྒྱ་ཆ་90་ལྷག་གིས་དམག་སྡེ་ཡི་རྒྱབ་རྟེན་ཡོད་པའི་གཞུང་གིས་རྒྱབ་སྐྱོར་བྱས་པའི་རྩ་ཁྲིམས་གསར་པར་མོས་མཐུན་བྱས་འདུག། འོས་འཕེན་པས་རྩ་ཁྲིམས་གསར་པར་རྒྱབ་སྐྱོར་བྱས་ཏེ་རྒྱལ་ཁབ་ནང་སླར་ཡང་བརྟན་ལྷིང་ཡོང་རྒྱུའི་རེ་བ་བཅངས་ཤིང་། གནད་དོན་དབྱེ་ཞིབ་པས་རྩ་ཁྲིམས་གསར་པར་རྒྱབ་སྐྱོར་ཐོབ་རྒྱུར་ཚོད་དཔག་བྱས་ཡོད་པ་དང་། 2012་ལོར་སྐུ་ཞབས་མོར་སི་ཡིས་ཨི་ཇིབ་ནང་སྣེ་ཁྲིད་པའི་སྐབས་སུ། ཁ་ཆེའི་ཆོས་ཀྱི་ཤུགས་རྐྱེན་ཆེ་བའི་རྩ་ཁྲིམས་ཀྱི་ཚབ་ཏུ་རྩ་ཁྲིམས་གསར་པ་གཏན་ལ་ཕབ་རྒྱུ་དང་། དེའི་ནང་ཁ་ཆེའི་བདག་སྐྱེས་མེད་པ་བཟོས་པ་དང་། བུད་མེད་ལ་ཐོབ་ཐང་ཆེ་བ་དང་། དམག་སྡེར་དབང་ཆ་མཐོ་བ་སྤྲད་ཡོད་པ་རེད། དེ་ནས་ཐའི་ལེན་ནང་ཕྱོགས་འགལ་ཆབ་སྲིད་ཚོགས་པའི་རྒྱབ་སྐྱོར་བས་གཞུང་འཛིན་གནས་དབྱུང་གཏང་རྒྱུར་མུ་མཐུད་ངོ་རྒོལ་བྱས་འདུག། རྒྱལ་ས་བེང་ཀོག་གི་གཞུང་གི་ལས་ཁུངས་ཀྱི་མདུན་དུ་མི་སྟོང་ཕྲག་གིས་རྔམ་སྟོན་ངོ་རྒོལ་བྱས་ཡོད་ཀྱང་། གཟའ་ཕུར་བུའི་ཉིན་ཉིན་གྲངས་མང་པོ་སོང་བའི་རྗེས་སུ་ངོ་རྒོལ་གྱི་ནུས་ཤུགས་ཉམས་ཆག་འགྲོ་བཞིན་པའི་མཐོང་ཚུལ་ཡོད་པ་རེད། སྲིད་བློན་ཡིང་ལག་ཤི་ན་ཝ་ཐ་ར་ཡིས་འགན་འཁུར་ནས་རྩ་དགོངས་ཞུ་རྒྱུ་ཁས་ལེན་གནང་གི་མེད་པ་དང་། དེ་སྔ་གསུངས་པ་ལྟར་རྒྱལ་ཡོངས་འོས་བསྡུ་ཕྱི་ཟླ་2་པའི་ཚེས་2་ཉིན་འཚོགས་རྒྱུ་ནན་བརྗོད་གནང་བཞིན་ཡོད་ཀྱང་། ཕྱོགས་འགལ་ཆབ་སྲིད་ཚོགས་པས་འོས་བསྡུ་ནང་མ་ཞུགས་པར་ངོ་རྒོལ་བྱ་རྒྱུ་ཡིན་ཞེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། བདུན་ཕྲག་འདིའི་ངོ་རྒོལ་ནི་ཞི་བའི་རྣམ་པ་ཡིན་པས། ཉེན་རྟོག་པས་རྩོད་རྙོག་བཀག་འགོག་བྱེད་དགོས་ཁེལ་མེད་ཀྱང་། ངོ་རྒོལ་བས་གཞུང་འཛིན་སྒོ་རྒྱག་རྒྱུའི་དམིགས་ཡུལ་འགྲུབ་ཐུབ་མེད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མས་ཕྱི་ལོ་2014་དངུལ་རྩིས་གཏན་འབེབས་གནང་འདུག། གཞུང་གི་ལས་གཞི་སོགས་འགྲོ་སོང་སྣ་མང་ཚུད་པའི་དངུལ་འབོར་ཁྲག་ཁྲིག་ཆེན་མོ་1.1་འགྲོ་རྒྱུ་ཡིན་པ་དང་། གྲོས་ཚོགས་གོང་མའི་ནང་དངུལ་རྩིས་ཐད་རྒྱབ་སྐྱོར་ཐོབ་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་དང་། དེ་རྗེས་སྲིད་འཛིན་གྱིས་མཚན་རྟགས་བཀོད་ནས་གྲོས་འཆར་དེ་ཁྲིམས་སུ་ཆགས་རྒྱུ་ཡིན་པ་རེད། དེ་དང་དུས་མཚུངས་གྲོས་ཚོགས་ཀྱིས་2014་བོད་ཀྱི་ལས་གཞིར་སླར་ཡང་མ་དངུལ་གནང་བ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གྲོས་ཚོགས་འོག་མར་མུ་མཐུད་དུ་ཌོ་ལར་ས་ཡ་19་ཙམ་ཡོད་པའི་བོད་ཀྱི་ལས་གཞིའི་ཆེད་དུ་2014་རྩིས་ལོའི་ཁོངས་སུ་བཏང་སྟེ། བོད་ལ་གཡོ་བ་མེད་པར་རྒྱབ་སྐྱོར་གནང་བཞིན་པ་རེད་གསུངས་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཞུང་དོན་འབྲེལ་ལམ་འགན་འཛིན་གྱིས་བོད་ཀྱི་ལས་གཞིར་གནང་བའི་དངུལ་རྩིས་ནི་ཕྱི་རྒྱལ་རོགས་རམ་དངུལ་གྱི་ཆ་ཤས་ཕྲན་བུ་ཞིག་ཡིན་ཀྱང་། མ་རྩ་བཙུགས་པ་དེ་ཡིས་བོད་མིར་ཐོབ་སྐལ་ཆེ་བ་དང་། བོད་མིའི་རིག་གཞུང་དང་ངོས་འཛིན་སྲུང་སྐྱོབ་བྱེད་རྒྱུར་འབད་བརྩོན་གནང་མཁན་ལ་ཕན་ཐོགས་ཆེན་པོ་བྱུང་གི་ཡོད་ཅེས་གསུངས་འདུག། མཚམས་འདི་ནས་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།